ད་རྒྱ་ནག་གི་ད་གཙོ་འཛིན་ད་ཞི་ཅིན་ཕིང་དང་ཁོ་རང་གི་ཕྱག་རོགས་ད་ཝང་ཝུན་ནིང་དང་ད་ཁོ་རང་མཉམ་དུ་ཕྱག་རོགས་ད་ཁ་ཤས་ཤིག་རྒྱ་ནག་ད་དབུས་གཞུང་གི་རུ་བ་རྒྱལ་ས་ལྷ་སར། བོད་རྒྱལ་ས་ལྷ་སར་ད་ལྟ་སླེབས་བྱས་བྱས། གཙོ་བོའི་གི་ད་ལྟ་ཁོང་ཚོ་སླེབས་དེ་ཨ་ནི་བོད་རང་སྐྱོང་ལྗོངས་ཟེར་བའི་གི་ད་དེ་ལོ་60་འཁོར་ཡོད། དེ་གི་རྟེན་འབྲེལ་གྱི་མཛད་སྒོ་ཞིག་ཆེད་ལ་བཅར་ཡོད་རེད། ད་གང་ལྟར་དེ་བཅར་ཡས་དེ་རྒྱ་ནག་གཞུང་ངོས་ནས་བྱས་ནས་གི་བརྡ་ལན་དེ་དང་བརྡ་ལན་དོན་ཚན་ཁག་བཞི་སྒང་ནས་ཅིག་འགྲོ་གི་འདུག་དོན་ཚན་དང་པོ་དེ་ཡིན་པ་ན་ད་ལྟ་ཆབ་སྲིད་ཀྱི་བརྟན་ལྷིང་རེད་ཤག་ཨ་ནི་དོན་ཚན་གཉིས་པ་དེ་ཡིན་པ་ན་སྤྱི་ཚོགས་བརྟན་ལྷིང་བྱས་བྱས་པ། དོན་ཚན་གསུམ་པ་དེ་ཡིན་པ་ན་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་བྱས། ཨ་ནི་དོན་ཚན་བཞི་པ་དེ་ཡིན་པ་ན་ད་ལྟ་ད་དེ་རེད་འདུག་བ། ད་ལྟ་ཆོས་ལུགས་ཀྱི་མཐུན་སྒྲིལ་དང་དེ་ཚོའི་སྒང་ནས་ཅིག་བཤད་བསྡད་ཀྱི་འདུག་གང་ལྟར་ད་ལྟ་རྒྱ་ནག་གཞུང་ངོས་ནས་ད་ལྟ་ཆབ་སྲིད་ཀྱི་བརྟན་ལྷིང་དགོས་རེད་ལབ་བྱས་དོན་ཚན་དང་པོའི་སྒང་ནས་ཅིག་རྒྱ་བསྒྲགས་བོད་བསྒྲགས་བྱས་བྱས་བྱས་ཅིག་ཁྱབ་བསྒྲགས་བྱས་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཞུ་ན། ཆབ་སྲིད་བརྟན་ལྷིང་མེད་པའི་ཐོག་ནས་ཆབ་སྲིད་བརྟན་ལྷིང་དགོས་ཡོད་པའི་གི་གནས་སྟངས་ཅིག་སྒང་ནས་བཤད་བསྡད་ཀྱི་ཡོད་རེད། དུས་ཙམ་པ་དེའི་ཐོག་ནས་ད་ཅིག་ལྟ་དུས་ཙམ་པ་རྒྱ་ནག་གཞུང་དབུས་གཞུང་ནས་ད་གཙོ་འགན་དེ་ཡར་སླེབས་བྱས་བྱས་བོད་ནང་ལོགས་ལ་ཅིག་སྲུང་བརྩི་ཞུ་དུས་ཙམ་པ་དགའ་དགའ་སྤྲོ་བོ་བྱེད་པའི་གི་ཉིན་མོ་དེ་ལ་ཨ་ནི་བརྟན་ལྷིང་དགོས་རེད་བཤད་དེ། དེ་ཁོ་རང་བརྟན་ལྷིང་མེད་པའི་གི་གནས་སྟངས་ཅིག་གསལ་པོ་མཐོང་ཐུབ་ཀྱི་ཡོད་དུས་ཙམ་པ་ལ། གང་ལྟར་རྒྱ་ནག་གཞུང་ངོས་ནས་བོད་ནང་ལ་བཙན་འཛུལ་བྱས་པའི་གི་ཉིན་མོ་ནས་བྱས་ད་ལྟ་བར་དུ་བ་བརྟན་ལྷིང་མེད་པའི་གི་གནས་སྟངས་ཅིག་བྱས། བརྟན་ལྷིང་མེད་པ་དེ་བརྟན་ལྷིང་སེལ་དགོས་ཀྱི་གནས་སྟངས་ཅིག་གཟིགས་ཀྱི་ཡོད་རེད། ད་ཅིག་མཐོང་བསྡད་ཀྱི་ཡོད་རེད་དེ། ནི་མཐོང་ཡ་དེ་ལ་རྒྱ་ནག་ཁོ་རང་ཚོའི་གི་དགོས་མཁོ་ལ་དཔག་པའི་གི་བྱེད་ཀྱི་ཡོད་པ་དེ་གསལ་པོ་ཅིག་བྱས། དེའི་ཐོག་ནས་ཡིན་དུས་ཙམ་པ་ལ་ད་ལྟ་བརྡ་ལན་དེ་གཙོ་བོ་དེ་ག་རེ་འདུག་ཞུས་ཡོད་ན། ད་ལྟ་ཅིག་ལྟ་དུས་ཙམ་པ་ལ་བོད་ནང་ལོགས་ལ་བོད་རྒྱ་ཆེ་མི་མང་གི་མངོན་འདོད་མ་འགྲུབ་པའི་གནས་སྟངས་ཐོག་ནས། བརྟན་ལྷིང་མེད་པའི་གནས་སྟངས་དེ་ད་རིང་འདི་ནས་གསལ་པོ་ཞིག་མཐོང་ཐུབ་ཀྱི་རེད། གང་ལྟར་ད་རིང་འདི་ལ་དེ་འཁྲབ་སྟོན་གྱི་ངོ་བོ་བྱས་བྱས་ཅིག་ཕྱིའི་རྒྱལ་ཁབ་ལ་ཅིག་བོད་ནང་ལོགས་ལ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་པའི་གི་རྣམ་འགྱུར་དང་ཅིག་ཡར་རྒྱས་ཕྱིན་པའི་རྣམ་འགྱུར་ག་ཚོད་སྟོན་ན་ཡང་། དུས་དང་རྣམ་པ་ཀུན་ཏུ་བོད་རྒྱ་ཆེ་མི་མང་ནི་ཅིག་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་པའི་གི་གནས་སྟངས་ཅིག་ད་རིང་འདི་ནས་གསལ་པོ་མཐོང་ཐུབ་ཀྱི་རེད། བོད་དེ་ཞི་བའི་བསྟི་གནས་ཅིག་བྱས། བོད་དེ་རྒྱལ་ཁབ་ཅིག་གནས་སྟངས་མ་འདྲ་བ་གི་ཐོག་ནས་ཅིག་ལྟ་དུས་ཙམ་པ་ད་རིང་གི་ད་དཔེར་ན་བཤད་ན་ཅིག་མཛད་སྒོ་སྲུང་བརྩི་ཞུ་སྟངས་ལ་ལྟ་བས་ན། དམག་མི་རུ་སྒྲིག་བཏང་བྱས་ཅིག་ཡོང་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བོད་ལ་དུས་ད་ལྟ་བར་དུ་དམག་མི་རུ་སྒྲིག་བཏང་བྱས་འགྲོ་དགོས་པའི་གནས་སྟངས་ཅིག་ང་ཚོས་མཐོང་གི་ཡོད་མ་རེད། བོད་རྒྱ་ཆེ་མི་མང་མངོན་འདོད་དེ་བོད་ཀྱི་ཆོས་དང་རིག་གཞུང་དང་སྐད་དང་གོམས་གཤིས་དེ་ཚོ་ཅིག་བདག་སྐྱོང་བྱས་དེ་རེད། དེ་ལ་དམག་མི་གིས་སྲུང་སྐྱོབ་བྱེད་དགོས་པ་དང་། ད་ལྟ་ཆབ་སྲིད་ཀྱི་བརྟན་ལྷིང་ལ་དེ་ཚོ་དམག་མི་བཏང་བྱས་བྱས། ཅིག་ལྟ་སྲུང་གི་བྱ་ར་དེ་ཤུགས་ཆེན་པོ་བཟོ་ཡ་གི་གནས་སྟངས་ཅིག་སྒང་ལ་འགྲོ་གི་ཡོད་རེད། དེ་ཡིན་ཙང་པ་འདི་ཚོའི་ཐོག་ནས་དཀའ་ངལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། རྒྱ་ནག་གཞུང་ངོས་ནས་ཀྱི་ད་རྒྱལ་སྤྱིའི་གི་སྤྱི་ཚོགས་ག་འདྲ་ཅིག་ཡིན་ན་བརྟན་ལྷིང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ཞི་བདེ་དེ་ལྷིང་འཇགས་ཡོང་དགོས་ཡ་ཡིན་པ་ཡིན་ན་ཞི་བདེ་ལྷིང་འཇགས་ཀྱི་སོ་སོའི་དགོས་མཁོ་གཅིག་པུ་ལྟ་བའི་ཐོག་ནས་ཞི་བདེ་ལྷིང་འཇགས་ཡོང་ཡ་མེད་པ་དེ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་པ་ལ་རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་བྱས་བྱས་དུས་ད་ལྟ་བར་དུ་ལྷིང་འཇགས་དགོས་ཡ་དང་བརྟན་ལྷིང་དགོས་པ་དང་ཅིག་བྱེད་དགོས་པའི་གི་གནས་སྟངས་འདི། ཅིག་བོད་ནང་ལོགས་ད་ལྟའི་གི་དཀའ་ངལ་ཡོད་པ་དེ་མངོན་གསལ་དོད་པོ་ཅིག་མཐོང་གི་ཡོད་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ངོས་ནས་དུས་དང་རྣམ་པ་ཀུན་ཏུ་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་པ་ནས་བྱས་བྱས་རྒྱ་ནག་གཞུང་མཉམ་དུ་གྲོས་མོལ་བྱེད་ཀྱི་བཀའ་མོལ་བྱེད། བོད་རྒྱའི་དཀའ་རྙོག་སེལ་གྱི་གྲོས་མོལ་བྱེད་ཀྱི་ཡོད་རེད། གྲོས་མོལ་དེ་རྩ་བའི་གི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་བདག་བཟུང་བྱས་དང་། འདི་ཡང་རྒྱ་ནག་གཞུང་གི་རྩ་ཁྲིམས་གཞིར་བཟུང་གི་བདག་བཟུང་བྱེད་ཀྱི་གནས་སྟངས་ཅིག་འོག་ལ་ཡོད་དུས་ཙམ་པ། འདི་གལ་སྲིད་རྒྱ་ནག་གཞུང་གིས་བོད་མི་ཚོ་ལ་རང་དབང་གི་ཐོག་ནས་ཅིག་སྤྲད་ཐུབ་པ་ཡིན་ན། དེ་བོད་མིའི་མངོན་འདོད་དེ་སྒྲུབ་ཐུབ་ཀྱི་ཡོད་རེད། བོད་མིའི་མངོན་འདོད་སྒྲུབ་པའི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཙམ་པ་ལ་ཞི་བདེ་ལྷིང་འཇགས་ཡོང་ཡ་ཡིན་པ་རེད། ད་ལྟ་ཞི་བདེ་ལྷིང་འཇགས་དེ་སོ་སོའི་དགོས་མཁོ་ཐོག་ནས་ཞི་བདེ་ལྷིང་འཇགས་ལབ་པ་མ་གཞི་བོད་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་པའི་དོན་དག་ལ་ཏི་རུ་ཅིག་ད་ལྟ་ལས་ཀ་བྱེད་ཀྱི་མེད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་འདིའི་ཐོག་ནས་ཞི་བདེ་ལྷིང་འཇགས་མ་ཡོང་བའི་གནས་སྟངས་ཅིག་བབས་ཀྱི་ཡོད་རེད། ད་རྒྱ་ནག་གཞུང་དངོས་ཡོད་ཀྱི་གནས་སྟངས་ཐོག་ཞི་བདེ་ལྷིང་འཇགས་དགོས་པའི་གནས་སྟངས་ཆགས་ཀྱི་ཡོད་ན་བོད་རྒྱའི་དཀའ་རྙོག་དེ་སེལ་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། བོད་རྒྱའི་དཀའ་རྙོག་དེ་ཡང་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ད་ལྟ་ཨ་ནི་ཅིག་གལ་སྲིད་ཅིག་སེལ་ཐུབ་པ་ཡིན་ན། གྲོས་མོལ་བྱེད་པའི་ཐོག་ནས་སེལ་ཐུབ་པ་ཡིན་ན། དེའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་ཅིག་འབོད་སྒྲ་ད་ཞི་བདེ་ལྷིང་འཇགས་དང་དེ་ཚོའི་སྒང་བརྟན་ལྷིང་དགོས་ལབ་དེ། ད་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་བརྟན་ལྷིང་དེ་དངོས་ཡོད་ཀྱི་གནས་སྟངས་ཐོག་ནས་ཡོང་ཐུབ་ཡ་གི་ཆགས་བསྡད་ཡོད་རེད་ཞུ་བ་ཡིན།